བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གླེང་མོལ་ལས་རིམ་ཡིན། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་ནོར་དབྱངས་ཡིན། མང་མོས་མཁྱེན་གསལ་ལྟར་བློ་ལྡན་རྣམ་གླིང་ལགས་ནི་བོད་ཀྱི་གཞས་དང་རོལ་དབྱངས་སོགས་ལ་ཐུགས་མཉེས་ཆེན་པོ་ཡོད་པའི་བཙན་བྱོལ་གཞས་པ་ཞིག་ཡིན། སུད་སི་ལན་ནས་ཡིན་པའི་བོད་རིགས་གཞས་པ་བློ་ལྡན་རྣམ་གླིང་ལགས་ཀྱིས་ད་བར་ལོ་མང་པོའི་རིང་གཞས་ཀྱི་སྒྱུ་རྩལ་གྱི་ལམ་ནས་ཕྱིའི་ཡུལ་གྲུ་ཁག་མང་པོ་ཞིག་ལ་བོད་ཀྱི་གནད་དོན་དྲིལ་བསྒྲགས་ཀྱི་ལས་འགུལ་མང་པོ་སྤེལ་ཡོད་པ་རེད། དེང་སྐབས་བློ་ལྡན་ལགས་ཨ་མི་རི་ཀའི་ས་ཁུལ་མང་པོའི་སྐོར་སྐྱོད་གནང་བཞིན་ཡོད་པ་དང་། ད་རིང་ཁོང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ཕེབས་ཡོད་པ། དེའི་གོ་སྐབས་དང་བསྟུན་ནས་ང་ཚོའི་ལས་རིམ་ནང་བློ་ལྡན་ལགས་གདན་འདྲེན་ཞུས་ཡོད། བཀྲ་ཤིས་བདེ་ལེགས་བློ་ལྡན་ལགས། བཀྲ་ཤིས་བདེ་ལེགས། བློ་ལྡན་ལགས་ང་ཚོའི་ལས་རིམ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། འོ་ལགས་སོ། ཨ་ནི་ད་ལྟ་བློ་ལྡན་ལགས་ད་ཁྱེད་རང་ཨ་མི་རི་ཀའི་ས་ཁུལ་མང་པོ་ཅིག་ལ་ཁྱེད་རང་འཁྲབ་སྟོན་གཟིགས་འབུལ་གནང་ག་ཕེབས་འདུག་བ། ཨ་ནི་ས་ཆ་ག་བ་ག་བ་ལ་ཕེབས་པ་ཡིན་ན་ཨ་ནི་འཁྲབ་སྟོན་འདི་ཚོ་ག་འདྲ་རེ་བྱུང་གནང་བ་ཡིན་ན་ད་ལྟ། ད་ཐོག་མ་ག་ས་ད་ལྟ་ཀ་ལི་ཧྥོར་ནི་ཡ་བེ་ཨེ་རི་ཡ་ཁོང་ཚོ་Friends of Tibet དང་TANG ཟེར་ཡོད་དོ། བོད་རིགས་མི་མང་གི་ཨ་ནི་ང་དེ་ད་ལོ་དམིགས་བསལ་ཅིག་བྱས་ཁོང་ཚོའི་གི་ཨ་ནི་Tibet Day ཟེར་ཞིག་འདུག་བ། དེ་ལ་ཤོག་གསུངས་རེད་བ། དེ་ལ་ཤོག་གསུངས་བྱས་ཨ་ནི་ཕ་གིའི་གཞས་བཏང་བྱས། ཨ་ནི་དེ་ནས་ཕ་གིའི་ས་ཁུལ་གྱི་ད་བོད་རིགས་མི་མང་ཡིན་ནའི་རེད། ད་ནི་ཕྱི་རྒྱལ་མང་པོ་ཅིག་ཁོང་ཚོ་དགའ་པོ་ཞེ་དྲག་བྱུང་ནས། འདི་ནས་ང་རང་སེམས་ཤུགས་འཕར་བ་རེད་ཟེར་ནའི་རེད། ཨ་ནི་ང་རའི་གྲོགས་པོ་འདི་ཚོ་ལ་ཡ་ད་ངས་འདི་བ་ཡོང་གི་ཡོད། འདི་བ་སླེབས་ཡོད་བྱས་ཙང་ཨ་ནི་ངས་འདི་བ་ཅིག་གཞས་བཏང་ས་རེད་ཞུ་དུས་ལྟ་ཚོད་ལྟ་དུས་ཨ་ནི་མང་པོ་ཅིག་གིས་འདིར་ཤོག་འདིར་ཚུར་ཤོག་ཟེར་བྱས། ཨ་ནི་ད་ཕལ་ཆེར་ས་ཁུལ་ཁྱོན་བསྡོམས་ད་ཁ་སང་བདུན་ཕྲག་གཉིས་གསུམ་ནང་ལ་ས་ཁུལ་དྲུག་བདུན་བརྒྱད་ནང་ལ་ཕྱིན་མེད་འགྲོ། དཔེར་ན་མི་ནི་སོ་ཊ་ལ་སོགས་པ་དང་། ད་ག་ནང་བཞིན་སི་ཨེ་ཊལ། སོལ་ལེག་སི་ཊི། ད་ག་ནང་བཞིན་པོར་ཊ་ལེན་ཌ། ཨ་ནི་འོ་ད་འདི་འདྲ་ས་ཆ་ཁ་ཤས་ཤིག་ལ་ངས་ཕྱིན་པ་རེད་ལགས། ཨ་ནི་སན་ཊ་བྷར་བྷ་ར་ཟེར་ཞིག་བ། ཨ་ནི་འཁྲབ་སྟོན་འདི་ཚོ་ག་འདྲ་རེ་བྱུང་བ་ཡིན་ན་ད། ད་ཡག་པོ་ཞེ་དྲག་བྱུང་སོང་། གང་ཡིན་ཟེར་ན་ད་རྩ་བའི་ང་ཚོ་ཡག་པོ་བྱུང་ཡ་ག་འདྲས་ཧ་གོ་གི་རེད་ཟེར་ན། ད་མི་མང་གིས་དེ་ལ་ཡ་ཅིག་ག་ཞུ་རེད། ཕིཌ་བེག་ཟེར་གི་རེད་བ་ལ། ཁོང་ཚོའི་གི་ད་ཚོར་བ་ག་འདྲས་ཚོར་མི་འདུག་ང་ད་གཞས་བཏང་ཡ་གི་ཨ་ནི་མང་པོ་ཅིག་གིས་ད་གཞས་སྙན་པོ་ཞེ་དྲག་བྱུང་། ཨ་ནི་དགའ་པོ་ཞེ་དྲག་བྱུང་ཟེར་མཁན་མང་པོ་འདུག་བྱས་ཙང་འདི་ཡོད་དུས་ག་ནས་ཕལ་ཆེར་ཡག་པོ་རེ་བྱུང་མེད་འགྲོ་བསམ་གི། ལགས་སོ། ཨ་ནི་བློ་ལྡན་ལགས་ད་ད་ལྟ་ཨ་རི་ལ་ད་ད་ལན་ཚུར་ཕེབས་རེད། ཡིན་ནའི་ད་སྔོན་ནས་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ལ་ཁྱེད་རང་འཁྲབ་སྟོན་གཟིགས་འབུལ་གནང་གི་འདུག་ཨ་ནི་ཡུ་རོབ་ལ་དམིགས་བསལ་ད་འཁྲབ་སྟོན་མང་པོ་ཞེ་དྲག་གནང་གི་འདུག་ཨ་ནི་ཁྱེད་རང་ཐོག་མར་ཅིག་གཞས་ལ་དབྱིངས་ཞུགས་སྟངས་དང་ཨ་ནི་གཞས་བཏང་ཡ་ལ་ད་ཁྱེད་རང་ཅིག་ནུས་པ་ཡོད་པ་འདི་ག་དུས་རེ་ཅིག་ད་ཚོར་བ་ཡིན་ན། ཨ་ནི་ཅིག་ཁྱེད་རང་གི་ད་འཁྲབ་སྟོན་དང་པོ་འདི་ཨ་ནི་ཅིག་ཁྱེད་རང་ད་དྲན་གནང་གི་འདུག་སྡིངས་ཆའི་སྒང་ལ་ཅིག་ཡར་བཞེངས་བྱས་ཅིག་འཁྲབ་སྟོན་གནང་ཡ་འདི། སྤྱིར་བཏང་ད་ང་མ་གཞི་མི་མང་པོ་ཅིག་སྐད་ཆ་དྲིས་འདུག་ངའི་ད་ནི་གྲོགས་པོ་རྙིང་པ་ཚོ་གིས་ཧོབ་སྒང་ལ་ཡ་སྔོན་མ་ང་ཅིག་ཆུང་ཆུང་སྒང་ནས་ངའི་སྡིངས་ཆ་སྒང་ལ་ཞེ་དྲག་ཞེ་དྲག་ལངས་མྱོང་ཡོད་མ་རེད་བ། གཞས་བཏང་བྱས། ཨ་ནི་དེང་སང་ད་ཡུ་རོབ་ཁུལ་ལ་ང་གཞས་བཏང་བསྡད་པ་དེ་ནི་ཁོང་ཚོ་ཡུ་ཊུབ་མང་པོ་ཐོན་དུས་ཁོང་ཚོ་མང་པོ་ཅིག་ཧོན་ཐོར་གི་འདུག་བ། ག་འདྲས། ངས་ད་ཕྱི་རྒྱལ་གྲོགས་པོ་དེ་ཚོ་ལ་མང་པོ་ག་རེ་ཟེར་གྱི་ཡོད་ཟེར་ན། ང་ཚོ་སྤྱིར་བཏང་ང་ཚོ་བོད་མི་རིགས་ཟེར་མཁན་དེ་གཞས་ལ་དགའ་པོ་ཞེ་པོ་རེད། གཞས་དང་ཞབས་བྲོ་ལ་དགའ་པོ་ཞེ་པོ་རེད། ལྷག་པར་དུ་ང་ཆུང་ཆུང་སྐབས་ལ་ཡ་དཔེར་ན་ངས་ག་རེ་དྲན་གྱི་འདུག་ཟེར་ན། ད་ངའི་པཱ་ལགས་ཨ་མ་ལགས་ཁོང་རང་ཚོ་ལོ་ཚོད་སྐབས་ལྷག་པར་དུ་དུས་ཚོད་སྐྱབས་བཅོལ་ནང་ཚུར་འབྱོར་ཚར་བའི་ད་འདི་འདྲའི་དུས་ཚོད་འདི་འདྲ་ཅིག་སྐབས་རེད་བ་ལ། འབྱོར་ཚར་སྐབས་ལ་ད་60་གྲངས་དང་70་ནང་རེད་བ་ལ། ཨ་ནི་མི་མང་པོ་ཞེ་པོ་ཅིག་ད་ལམ་བཟོ་རྒྱུག་ཡ་ལ་སོགས་པ་དང་། ཨ་ནི་ང་སྔོན་མ་TCV་འཚར་ལོངས་བྱེད་དུས་ག་ནས་ང་ཚོ་TCV་གི་ཁང་པ་རྒྱག་མཁན་དང་ལམ་ཁ་བཟོ་མཁན་དང་ཅིག་ཐང་བཟོ་མཁན་མང་ཆེ་ད་ང་ཚོ་བོད་ནས་ཕེབས་ཚར་ཟིན་མི་མང་པོ་ད་རྒན་པ་མང་པོ་ཅིག་བཟོས་གནང་བ་རེད་བ་ལ། ཁོང་ཚོ་དཔེ་དཀའ་ངལ་ག་ཚོད་ཡོད་ནའི་ཡིན་ནའི་ཁོང་ཚོ་ག་དུས་ནས་གཞས་བཏང་བསྡད་ཀྱི་རེད། ཁོང་ཚོ་ཅིག་ལས་ཀ་བྱེད་ཀྱི་བྱེད་ཀྱི་རེད་བ་ལ། དེ་འདྲ་ཡིན་དུས་ག་ནས་ང་ག་དུས་ཡིན་ནའི་ཆུང་ཆུང་སྒང་ནས་ཁོང་ཚོ་གཞས་བཏང་ས་ལས་ཀ་གནང་དུས་ག་ནས་ཁོང་ཚོ་གཞས་བཏང་བའི་སྐབས་ལ་ང་ཉན་ག་འགྲོ་གི་ཡོད། བྱས་ཙང་ཐོག་མར་ང་དབྱིངས་ཞུགས་ས་དེ་ངས་ཨིན་ཇི་ནང་ལ་transmission་ཟེར་ཆོག་རོ། From one generation to generation transmission་དེ་ང་འདི་འདྲས་ཞིག་རག་པ་རེད། གཞས་བཏང་ཡ་དབྱིངས་དེ་ཐོག་མར་རྒན་པ་ཚོ་དཔེ་སྐུ་ངལ་ག་ཚོད་ཡིན་ནའི་ང་ཚོའི་བོད་པའི་གི་ཁ་ཤོར་གོམས་གཤིས་ལ་ཡ་ལྷག་པར་དུ་བོད་ཀྱི་རིག་གཞུང་ལོ་བརྒྱ་ཕྲག་མང་པོ་ནས་མར་འདུག་སེ་ཡོང་བསྡད་པ་དེ་ང་ཚོ་བོད་པ་ཚོ་སྣང་བ་སྐྱིད་པོ་ཞིག་རེད་བ། གཞས་བཏང་བྱས་དཔེ་སྡུག་བསྔལ་ག་ཚོད་ཡོད་ནའི་གང་ལྟར་གཞས་སྐྱིད་པོ་བཏང་བྱས་གང་ལྟར་འདུག་སེ་ཉི་མ་འཁྱོལ་གྱི་ཡོད་རེད། འདི་ང་ཚོའི་དཔེ་གོམས་གཤིས་རྩ་ཆེ་ཤོས་ཤིག་རེད་བསམ་གྱི་འདུག་བྱས་ཙང་འདི་ང་ལ་འཇགས་བྱས་ཨ་ནི་འདུག་སེ་བྱས་གཞས་ལ་དབྱིངས་ཐོག་མར་ཕར་ཡ་འདུག་སེ་ཕར་བ་རེད། ད་སྡིངས་ཆའི་སྒང་ལ་ཐོག་མར་ལངས་མ་ལངས་འདི་དཔེར་ན་ངས་ཞུས་པ་ཡིན་ན་ད་ལོ་རྒྱུས་མང་པོ་ཡོད་རེད། ད་ཡིན་ནའི་མང་པོ་ཞུས་ཡིན་ད་དེ་རིང་དུས་ཚོད་འགོར་ཡོད་མ་རེད་བ། ཡིན་ནའི་ཐོག་མར་ང་ཆུང་ཆུང་སྒང་ནས་ང་སྡིངས་ཆའི་སྒང་ལ་ཡ་དཔེ་ཁག་པོ་ཡོད། སྡིངས་ཆའི་སྒང་ལ་འདུག་སེ་ཡར་ལངས་པ་ད་དཔེ་མགོ་ཡུ་འཁྱེར་འདུག་ཡོད་རེད། བྱས་ཙང་ད་ཡིན་ནའི་སུའུ་ཙི་ལན་ལ་ཐོག་མར་སླེབས་ནས་ཨ་ནི་ཐེངས་མ་གཅིག་སུད་སི་གི་མི་གཉིས་བོད་ལ་ཕྱིན་པར་འདི་འདྲ་བརྒྱབ། ཨ་ནི་ང་མཚམས་མཚམས་ད་དེ་བ་ཆང་རག་བཏུང་། ང་ཚོ་འདི་འདྲའི་བོད་པ་ཚོ་འཛོམས་ཚོགས་ད་དང་འདི་འདྲའི་སྐབས་ལ་ཨ་ནི་ང་གཞས་བཏང་ཡ་དགའ་པོ་ཡོད་རེད་བ་ལ། འདི་འདྲའི་བཏང་བའི་སྐབས་ལ་མི་གཅིག་གིས་ད་ང་གཞས་བཏང་བ་མཐོང་འདུག་བ། ཨ་ནི་ཁྱེད་རང་སྐད་སྙན་པོ་ཞེ་དྲག་འདུག་གཞས་དཔེ་ཡག་པོ་བཏང་གི་འདུག་ཨ་ནི་ང་ཚོ་བོད་ཀྱི་ད་ལྟ་འདི་འདྲའི་ཤོ་ཅིག་ཡོད། པར་གྱི་འགྲེམས་སྟོན་ཅིག་དེ་ལ་ཁྱེད་རང་ཡིན་གཅིག་མིན་གཅིག་གཞས་བཏང་ལ་ཡོང་རོགས། ད་དང་པོ་ད་ཡོང་གི་མེད་ཟེར་ལབ་ད་གཞུག་གུ་ཨུ་ཚུགས་ཞེ་པོ་རྒྱག་གི་འདུག་ཨ་ནི་ངས་ཡོང་གི་ཡིན་ཟེར་ལབ། ཨ་ནི་ད་དུས་ཚོད་སླེབས་ཀ་ལ་མ་འདུག་བ་ལ་ང་དཔེ་འདར་ནི་ད་ཐེངས་མ་དང་པོ་དེ་རེད། དེ་སུད་སི་ལ་ད་ལོ་24་སྔོན་ལ་རེད། ཡིན་ནའི་ད་གཞུག་གུ་དེ་ད་ག་འདྲ་རེད་བྱེད་དགོས་ན་བསམ་སོང་། ད་དཔེ་ཡི་གེ་གཞས་བཏང་མི་མདུན་ལ་ཡ་བཏང་མྱོང་མ་རེད་པ། ད་ངས་ག་འདྲ་བྱེད་དགོས་བསམ། ཨ་ནི་ངས་ཊེབ་དེ་འདྲས་དེ་དུས་ག་ནས་ཊེབ་ཐག་དེ་འདྲས་ཡོད་པ་རི་ཀོར་ཌར་དེ་འདྲས་ཅིག་ངའི་ནང་ལ་ངའི་གཞས་དེ་ཚོ་གསུམ་བཅུག་ཨ་ནི་ངས་དེ་སྦ་ཁུག་ནང་བླུགས། ཨ་ནི་རྒྱབ་ལོགས་ནས་ཡ་ད་ལྟ་མའི་ཀྲོ་ཅིག་ཡ་ཨིར་ཕོན་ཅིག་ཡོད་རེད་པ། འདུག་སེ་བླུགས་བྱས་ཨ་ནི་དེ་མ་བརྗེད་ཆེད་དུ་རེད། མི་ཚང་མས་མཐོང་གི་འདུག་ཡོད་ས་རེད། ད་ངས་མཐོང་གི་ཡོད་མ་རེད་བསམ། ངས་ད་ག་ད་ཅིག་མ་བརྗེད་ཆེད་དུ་ཐོག་མ་འདུག་སེ་བྱས་ངས་ཨ་ལས་ལགས་སོ། ཨ་ནི་བློ་ལྡན་ལགས་ད་ཁྱེད་རང་ཅིག་སྲོལ་རྒྱུན་གྱི་ཨ་ནི་བོད་གཞས་དེ་འདྲའི་མང་པོ་བཏང་གནང་གི་འདུག་ཨ་ནི་ད་ག་ནང་བཞིན་ད་དེང་དུས་ཀྱི་གཞས་དེ་འདྲ་མང་པོ་བཏང་གནང་གི་འདུག་ཨ་ནི་ནང་མ་དང་སྟོད་གཞས་ལ་ཁྱེད་རང་གི་ཅིག་དབྱིངས་ཤུགས་ཆེན་པོ་སླེབས་ཡ་ད་འདི་ག་འདྲ་ར་བྱུང་བ་ཡིན་ན། དེ་ག་འདྲ་རེད་ཟེར་ན་ད་ང་ཐོག་མར་ནང་མ་སྟོད་གཞས་ལ་དབྱིངས་སླེབས་ཡ་དེ་ད་ངའི་པཱ་ལགས་ཨ་མ་ལགས་ལྷག་པར་དུ་ཨ་མ་ལགས་ད་བོད་ནང་འཚར་ལོངས་གནང་དུས་ག་ནས་ཁོ་རང་ཚོ་ཆུང་ཆུང་སྒང་ནས་ནང་མ་སྟོད་གཞས་གསན་མྱོང་འདུག་བ། དེ་འདྲ་ཡིན་དུས་ག་ནས་ང་ཐོག་མར་ནང་མ་ཨ་མ་ལགས་འོ་དུས་ག་ནས་ང་དཔེ་སེམས་ཞེ་པོ་ཅིག་གི་ཁ་ཤོར་རེད། ད་ཅིག་ཁ་ཤོར་རེད། ཕ་གིའི་ཚོར་བ་ཤུགས་ཆེན་པོ་ཞིག་སྐྱེས་སོང་། ཨ་མ་ལགས་བྱ་དེ་ཀྲུང་ཀྲུང་དགའ་མོ་གཤོག་རྩལ་ང་ལ་ཡོད་དེ་ཐག་རིང་རྒྱང་ནས་མི་འགྲོ་ལི་ཐང་སྐོར་ནས་སླེབས་ཡོང་ཟེར་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོས་འདི་གསུངས་ཡོང་དུས་ག་ནས་འདི་གང་སོ་སོའི་བག་ཆགས་ཡིན་ནའི་རེད། ད་ཅིག་ལས་རེད་ཡིན་གྱི་རེད་བ་ལ། གཞས་དེ་དང་པོ་གོ་དུས་ག་ནས་ཞེ་པོ་སྙན་པོ་བྱུང་། བྱས་ཙང་ངའི་གཞས་ནང་མ་སྟོད་གཞས་ནང་ནས་གཞས་དང་པོ་འདི་ངའི་ནང་མ་ཨ་མ་ལགས་ཨ་ནི་ངས་ད་འདོད་ཞུ་གི་འདུག་མ་གཞི་འདི་གཟིགས་འབུལ་ཞུ་གི་ཡིན། ལགས་སོ། ཨ་ནི་ད་ཅིག་སྲོལ་རྒྱུན་གྱི་གཞས་ནས་ཡང་དེང་སང་ད་ཡུ་ཊུབ་ནང་ཅིག་མང་པོ་ཅིག་ཁྱེད་རང་གིས་འབྲས་དཀར་གྱི་བཤད་པ་བསྐྱོན་གནང་ཡ་ད་འདི་འདྲ་མང་པོ་ཅིག་མཐོང་སོང་། ཨ་ནི་ད་སྤྱིར་བཏང་ནས་འབྲས་དཀར་གྱི་ད་ཅིག་བཤད་པ་བསྐྱོན་མཁན་ད་བོད་པའི་སྤྱི་ཚོགས་ནང་ལ་ཉུང་ཉུང་རེད། ཨ་ནི་ཁྱེད་རང་འདི་འདྲའི་ཅིག་འདི་ད་འབྲས་དཀར་ལ་ཅིག་དབྱིངས་ཞུགས་གནང་ཡ་ད་ག་འདྲས་རེ་སྦྱངས་པ་ཡིན་ན་ཁྱེད་རང་ཤེས། ད་འབྲས་དཀར་དེ་ག་འདྲས་རེད་ཟེར་ན་སྔོན་མ་ང་ཆུང་ཆུང་སྒང་ནས་དེ་དུས་ཊི་སི་ཝི་ལ་ཕལ་ཆེར་ལོ་དྲུག་བདུན་ཙམ་མིན་འགྲོ། དེ་དུས་སྒང་ནས་ང་ཚོ་ཊི་སི་ཝི་ང་ཚོ་ཁྱིམ་ཚང་སྒོ་འགྲམ་ལ་ཡ་མི་གཅིག་ཨ་ནི་འབྲས་དཀར་འཁྲབ་མཁན་ཡིན་ཟེར་བ། དེ་དུས་སྒང་ནས་མི་གཅིག་སླེབས་པས་ད་ཞེ་པོ་བྱེད་ཀྱི་འདུག་པས། དེ་འཁྲབ་ཡག་རེ་ཞིག་འཁྲབ་གཞས་རེ་ཞིག་བཏང་། ང་ཚོ་སྤུ་གུ་ཚང་མ་དེ་དུས་སྒང་ནས་ལོ་གསར་ཚེས་པ་དང་པོ་དེ་རེད། ཞེ་པོ་ཅིག་དཔེ་དགའ་པོ་བྱུང་། ཡིན་ནའི་ད་ལོ་གཅིག་སླེབས་ནས་འདི་གཞུག་གུ་དེ་ཁྱོན་ནས་ཡོང་མཁན་མི་འདུག་ང་ཚོ་ག་ད་ལོ་ལྟར་རེ་ཞིག་སྒུག་བསྡད་ཀྱི་ཡོད་རེད་ད། འདི་འདྲས་ཅིག་ལ་ད་ཁྱོན་ནས་མ་སླེབས་ཡོད་དུས་སྒང་ནས་སོ་སོའི་སེམས་གཏིང་ནང་ལ་ད་ངས་འབྲས་དཀར་དེ་ངས་བྱེད་ཀྱི་ཡིན་བསམ་བསམ་དཔེ་དགའ་པོ་ཞེ་པོ་བྱུང་བ་རེད་པ། ད་ཡིན་ནའི་ངས་འབྲས་དཀར་ཟེར་ཡ་དེ་བོད་པའི་སྤྱི་ཚོགས་ནང་ལ་དམངས་ཁྲོད་ཀྱི་བསམ་བློ་བཏང་ཕྱོགས་ད་མཚམས་མཚམས་ཡོན་ཏན་ཏག་ཏག་མ་འདང་བའི་རྐྱེན་གྱིས་དཔེར་ན་འབྲས་དཀར་ཟེར་དུས་དཔེར་ན་མི་སྡུག་ག་ཅིག་མི་གཅིག་གི་ཁ་བདེ་པོ་དང་མི་བསྟན་བཤིག་ལངས་མཁན་ཅིག་ལམ་སང་ཨོ་མི་དེ་འབྲས་དཀར་ནང་བཞིན་མ་བྱེད་ཟེར་ཆོག་ད་དེ་ཞེ་པོ་ནོར་གྱི་ཡོད་རེད། འབྲས་དཀར་ཟེར་དེ་འདྲེ་དཀར་པོ་མ་ཡིན་པ་གདོན་འདྲེ་ཟེར་ཡ་འདྲེ་དེ་མ་རེད། འོ་བ་ར་བཏགས་འབྲས་ས་འབྲས་དོ་ག་ར་དཀར་འབྲས་བུ་དཀར་པོ་ཟེར་ཡ། འབྲས་བུ་དཀར་པོ་ཟེར་ན་དཔེ་ད་དངོས་གནས་དྲང་གནས་དཔེ་རྟེན་འབྲེལ་བཟང་པོ་དེ་འདྲས་ཀྱི་ཨ་ནི་རྩ་ཆེན་པོ་ཅིག་རེད་བ། དེ་ཡིན་དུས་ག་ནས་ངས་འབྲས་དཀར་དེ་ལ་ཡ་ད་ཞེ་པོ་ཞིག་དོ་སྣང་བྱེད་ཀྱི་ཡོད། དེ་ད་ནི་ལོ་ཁ་ཤས་ཤིག་སྔོན་ལ་ཡ་ད་མ་གཞི་སྤྱིར་བཏང་གི་འབྲས་དཀར་གྱི་ད་ལྟ་བཤད་པ་དེ་ཕར་ཚུར་ཞེ་པོ་འཚོལ་བ་ཡིན། ཡིན་ནའི་ད་ལོ་ཁ་ཤས་ཤིག་སྔོན་ལ་ཡ་ད་ལྟ་སུད་སི་ནང་ལ་བྱང་ཆུབ་ལགས་ཞུ་མཁན་ད་ལྟ་སྔོན་མ་བོད་ནས་ཕེབས་པ་ད་ལོ་མང་པོ་སྔོན་ནས་ཕེབས་པའི་ཁོ་རང་གྲྭ་པ་རྒན་པ་ཅིག་ཡོད་རེད། ཁོ་རང་རྩ་ནས་ཨ་ནི་ང་འདི་རག་སོང་། འདི་ངས་ངག་ལ་སིམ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 ་ད་ཡིན་ནའི་ཅིག་མ་བསྒྲིགས་ལྷུན་གྲུབ་ཟེར་གི་རེད། རྟེན་འབྲེལ་རྩ་བ་དེ་ག་རེ་ཟེར་ན་ཐེངས་མ་གཅིག་འདི་སྦྱངས་ཚར་བ་དེ་འདིའི་དུས་ཚོད་ཅིག་ལ་ཨ་ནི་ང་འཇར་མ་ནི་ནས་ཅིག་འཇར་མན་གྱི་རོགས་ཚོགས་ཅིག་ང་སྐད་བཏང་འདུག་ཨ་ནི་སྐུ་མདུན་ལ་ཡ་ཁྱེད་རང་གིས་གཞས་ཅིག་ཕུལ་ན་འགྲིག་གི་རེད་པས། མ་གཞི་འདི་སྔོན་ནས་ངས་ཐེངས་མང་པོ་ཕུལ་ཚར་བ་རེད། དེ་འདྲ་ཅིག་སྐབས་ལ་ཨ་ནི་ངས་འདི་གོ་སྐབས་འདི་ད་སྦྱངས་ཚར་སྐབས་ལ་ཨ་ནི་འདི་ཕུལ་ཡ་གོ་སྐབས་བྱུང་བ་རེད་པ། དེ་འདྲ་ཡོད་དུས་ག་ནས་ཨ་ནི་ངས་ཕ་གིའི་མཆོད་རྟེན་རྒྱབ་ལོགས་དེ་དེ་དུས་སྐུ་མདུན་མཆོད་རྟེན་རབ་གནས་གནང་ག་བྱུང་གནང་ཤག་ཨ་ནི་མཆོད་རྟེན་རྒྱབ་ལོགས་དེ་ངས་ལྷ་རྒྱལ་ལོ་ཟེར་དུས་ཨ་ནི་སྐུ་མདུན་ཞེ་པོ་ཅིག་གསན་སོང་། དང་པོ་དེ་ཞེ་པོ་བཞད་མོ་བཞད་ཤོར་གནང་གི་འདུག་བཞད་མོ་བཞད་ན་ཨ་ནི་ཚིག་དེ་འདུག་གསན་དུས་ག་ནས་ཨ་ནི་ཞེ་དྲག་གི་དཔེ་གསན་ཡོང་དུས་ཨ་ནི་ཚར་བ་དང་ལམ་སང་ཨ་ནི་སྐུ་མདུན་གྱིས་ད་དེ་ཆུ་ཤ་བ་ཆུང་སི་ད་སི་ཀ་ནང་ས་ཨ་ནི་འདི་གས་ཀྱི་ད་རླབས་ཆེན་པོ་དང་བྱིན་རླབས་ཆེན་པོ་ཅིག་རག་སོང་ན། ལགས་སོ། ཨ་ནི་ད་ད་ལྟ་འབྲས་དཀར་གྱི་བཤད་པ་ཅིག་ད་ལྟ་ང་ཚོ་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ད་ངས་འདི་ཅིག་སྐྱོན་ཐོག་རེད། རྟེན་འབྲེལ་རྔ་བ་ཅིག་བོད་རྟེན་འབྲེལ་རྔ་བ་ཡིན་དུས་ངས་རྟེན་འབྲེལ་རྔ་བའི་ཐོག་ནས་ངས་ཁྱེད་རང་ཚོ་ལ་མགོ་རིབ་ཅིག་ངས་ཕུལ་ཞིང་། ལྷ་རྒྱལ་ལོ་ལྷ་རྒྱལ་ལོ་ཟེར་བའི་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་བའི་རྟེན་འབྲེལ། དེ་རིང་གནམ་ལ་སྐར་མ་ཟགས་པའི་རྟེན་འབྲེལ། དར་ནག་ས་ལ་བསམ་དོན་འགྲུབ་པའི་རྟེན་འབྲེལ། ལྷ་ཧ་ཧ་སྐུ་ཞབས་ལྷ་འབྲས་དཀར་བསམ་པའི་དོན་འགྲུབ་ང་། ད་རང་ག་ནས་ཡོང་བའི་གསུང་བྱུང་། ལྷ་འབྲས་དཀར་བསམ་པའི་དོན་འགྲུབ་ང་། ད་རང་ག་ནས་ཡོང་བའི་གནས་ལུགས་ཞུ་དགོས་བྱུང་ན། ལྷ་ཧ་ཧ་སྐུ་ཞབས་ད་རང་ཡོང་ཡོང་པ། ཤར་རྡོ་རྗེ་སེམས་དཔའི་སྐུ་མདུན་ནས་ཡོང་། ཐང་དཀར་རྒོད་པོ་བཞིན་དུ་ནམ་འཕང་རེ་རེ་བཅད་ནས་ཡོང་། ཨ་རོགས་ནག་ཆུང་བཞིན་དུ་ཤུགས་རྒྱུག་རེ་རེ་གློད་ནས་ཡོང་། སྐྱ་ཀ་ཁྲ་ཆུང་བཞིན་དུ་འབྲོག་སྐད་རེ་རེ་བརྒྱབ་ནས་ཡོང་། ལུང་པ་རྩྭ་མེད་ནང་ལ་རྩྭ་སྣ་རེ་རེ་དྲངས་ནས་ཡོང་། ལུང་པ་ཆུ་མེད་ནང་ལ་ཆུ་སྣ་རེ་རེ་དྲངས་ནས་ཡོང་། ཇ་ང་ཇ་དང་པོ་ཁ་ལ་གཏོར་ནས་ཡོང་། བར་ཇ་གཉིས་པ་རྒྱབ་ལ་འཁྱེར་ནས་ཡོང་། ཕྱི་ཇ་གསུམ་པ་ཐབ་ལ་འཁྱེར་ནས་ཡོང་། ལྷ་ཧ་ཧ་ སྐུ་ཞབས་མདང་དགོང་ཉལ་བའི་རྨི་ལམ། རྨི་ལམ་གྲུ་གསུམ་18། ཙན་དན་རྒྱ་མི་དམར་པོ་རྒྱ་ལ་ལོག་པའི་རྨི་ལམ། རྒྱལ་བ་ཐམས་ཅད་མཁྱེན་པ་གསེར་ཁྲིར་བཞུགས་པའི་རྨི་ལམ། བཙན་བྱོལ་བོད་རིགས་མི་མང་བོད་ལ་ལོག་པའི་རྨི་ལམ། གཞིས་བྱེས་བོད་རིགས་སྤུན་ཟླ་དངོས་སུ་ཐུག་པའི་རྨི་ལམ། རིས་མེད་སངས་རྒྱས་བསྟན་པ་དར་ཞིང་རྒྱས་པའི་རྨི་ལམ། ཆབ་སྲིད་དགའ་བའི་ངང་ལ་ཐོག་གྲུ་བཏང་བའི་རྨི་ལམ། ཤ་འདྲེ་སྟག་པ་རྒྱལ་གྱིས་འདྲེ་སྲིན་མིག་ལོག་རྫིག་རྫིག་མོག་མོག་སྐུ་གཟུགས་རུ་རུ། རྒྱ་ཐུག་སྐེད་པ་ལྡེམ་ལྡེམ། འབྲས་དཀར་བསམ་པའི་དོན་འགྲུབ། ཁ་བཏགས་སྐེ་ཡི་འཁྱོག་ཚད། ཤོག་བྱ་ལག་པའི་འཁྱོག་ཚད་ཞུས་པའི་རྨི་ལམ་བཏང་སོང་ལ། ཞེས་ཀྱི་ངས་རྟེན་འབྲེལ་རྩ་བ་ཅིག་ངས་ཕུལ་གྱི་ཡིན་ལགས། ཐུགས་རྗེ་ཆེ། བློ་ལྡན་ལགས། བློ་ལྡན་ལགས། ད་ཁྱེད་རང་གོང་དུ་གསུངས་སོང་། ཨ་ནི་ཅིག་བོད་མི་ང་ཚོ་བོད་མི་དེ་ཚོ་ད་བོད་གཞས་ལ་དགའ་བོ་རེད། ཨ་ནི་ཅིག་ང་ཚོའི་གཞས་མང་ཆེ་ད་ཅིག་དགའ་དགའ་སྤྲོ་སྤྲོ་དང་སྐྱིད་པོའི་གཞས་དེ་འདྲ་རེད་བ། ཨ་ནི་ཁྱེད་རང་གི་ཡང་གཞས་ད་ཅིག་ནུབ་ཕྱོགས་ཀྱི་གཞས་ཨ་ནི་རིགས་ད་བྷ་ལུ་སི་དང་ཇེ་ཛི་དང་དེ་འདྲའི་ཅིག་མང་པོ་བཏང་གནང་གི་འདུག་ཨ་ནི་བྷ་ལུ་སི་དང་དེ་ཚོ་ཡིན་པ་ཡིན་ན་ད་ཅིག་དེ་འདྲའི་ད་དཀའ་ངལ་དང་སྡུག་བསྔལ་དང་དེ་འདྲའི་གི་ད་ཚོར་བ་ངང་ནས་གཞས་དེ་འདྲ་བཏང་གནང་གི་ཡོད་རེད། དེ་ཁྱེད་རང་ཅིག་ད་བྷ་ལུ་སི་དང་ཇེ་ཛི་དང་དེ་འདྲའི་གི་གཞས་མཉམ་དུ་ཅིག་བོད་གཞས་ཅིག་མཉམ་བསྲེས་ཀྱི་ད་གཞས་བཏང་ན་ཡང་ག་འདྲ་ར་ཅིག་དྲན་པ་ཡིན་ན། ད་འདི་དཔེར་ན་ང་ཐོག་མར་བྷ་ལུ་སི་གོ་དུས་ག་ནས་ཨ་ནི་ད་བི་བི་ཀིང་དང་ཁོང་ཚོ་གྲས་ཚོ་ཡོད་རེད་བ། ཁོང་ཚོ་གོ་དུས་ག་ནས་ཁོང་ཚོའི་གཞས་དེ་ད་ཁྱེད་རང་གསུངས་ནང་བཞིན་རེད། ད་ཚོར་བ་ད་སྡུག་བསྔལ་རེད་བ། དཀའ་ངལ་གྱི་འདི་འདྲས་ཀྱི་ཨ་ནི་ཚོར་བ་སྟོན་ཡ་ཅིག་གཞས་ཀྱི་ཨ་ནི་ཅིག་ལམ་ཁ་རེ་ཆགས་ཀྱི་ཡོད་རེད་བ། དེ་དུས་ག་ནས་ང་སྔོན་མ་ཐོག་མར་བྷ་ལུ་སི་དང་པོ་གོ་དུས་ག་ནས་འདི་འདྲས་ཚོར་བ་ཤུགས་ཆེན་པོ་ཞིག་ང་ལ་སླེབས་སོང་། འདི་ཡོད་དུས་ག་ནས་ད་འདི་བྷ་ལུ་སི་ཡོངས་གྲགས་འདི་ཨ་ཧྥེ་རི་ཁ་ནས་མི་རིགས་དཀར་པོ་གི་ད་མི་རིགས་ནག་པོ་ལ་ཡ་ད་ཅིག་ག་ཤོར་རེད། ག་ཤོར་རེད། ད་ལ་བྲན་གཡོག་སྐབས་ཀྱི་འདི་རེད་བ། དེ་དུས་ག་ནས་ད་བོད་དེ་གནས་ཚུལ་དེ་འདྲ་རེ་ཆགས་བསྡད་ཡོད་རེད་བ། དེ་དུས་ག་ནས་ངས་ད་བོད་ཀྱི་བྷ་ལུ་སི། ཊི་བེཊ་བྷ་ལུ་སི་ཟེར་ཞིག་བཟོས་ཡོད་རེད། འདི་ད་ལྟ་ཨ་ཧྥེ་རི་ཁའི་བྷ་ལུ་སི་ནས་རེད། ད་ལྟ་ཨ་མི་རི་ཀའི་བྷ་ལུ་སི་ཟེར་གྱི་འདུག་བ། དེ་ཅིག་དོན་དག་ཐོག་ནས་ཏག་ཏག་རེ་ཞིག་བསྡད་ཀྱི་འདུག་བ། དེ་དུས་ག་ནས་ངས་ད་ལྟ་ཕྱི་རྒྱལ་གཞས་བཏང་མཁན་མཁས་པ་མང་པོ་མཉམ་དུ་ངས་བྷ་ལུ་སི་ནས་རེད། ལྷག་པར་དུ་ཡང་ཇེ་ཛི། ད་ཇེ་ཛི་དང་བྷ་ལུ་སི་ཐོག་མ་ནི་ཡོང་རྗེས་ཨ་ནི་ཇེ་ཛི། ཇེ་ཛི་ནས་ཨ་ནི་རོག། རོག་ནས་ཨ་ནི་ད་ལྟ་འདུག་སེ་མར་འདུག་སེ་ཡོང་བསྡད་པ་རེད་བ། དེ་དུས་ག་ནས་འདུག་ཚང་མ་འདུག་སེ་འདྲེས་ཡོང་དུས་ག་ནས་ད་ཕྱི་རྒྱལ་གཞས་བཏང་མཁན་མང་པོ་ཅིག་ལ་ངས་ཀྱིས་ཁོང་ཚོ་ལ་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་རྩ་བའི་ད་ང་གཞས་བཏང་ལ་དགའ་པོ་བྱས། ཡིན་ནའི་ད་ང་ཚོ་བོད་ཀྱི་གནས་ཚུལ་ཛ་དྲག་པོ་འདི་ག་བཟོ་དུས་ག་ནས་ད་གཞས་ཟེར་མཁན་དེ་རྦད་ཨིན་སི་ཊུ་མེན་ཊི་ལག་ཆ་ཤུགས་ཆེན་པོ་ཞེ་པོ་ཅིག་རེད། གཞས་བཏང་མཁན་ཅིག་གིས་གཞས་ཡག་པོ་ཅིག་བཏང་ཐུབ་ཡོད་ན་ཕ་རོལ་པོ་གཞས་ཉན་མཁན་དེ་གི་ཨ་ནི་སེམས་དུ་ཚང་མ་ང་ཚོས་ཅིག་བཀུག་ཐུབ་ཡོད་ར་ཚུར། དེ་དུས་ག་ནས་ངས་བོད་ཀྱི་རྩ་དོན་དེ་གཞས་ཨིན་སི་ཊུ་མེན་ཊི་ལག་ཆ་བྱས་བྱས་ངས་ཀྱི་ཡང་ཐབས་ཤེས་ད་ཅིག་གི་ཤོར་རེད། ད་ང་རང་གཞས་དགའ་པོ་ཡོད་པ་ཙམ་མ་ཡིན་པ་ད་འདི་ངས་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེ་ག་དུས་ནས་བཀའ་གནང་གི་ཡོད་རེད། ཁྱེད་རང་ཚོ་སྔོན་མ་ང་ཚོ་ཆུང་ཆུང་སྒང་ནས་བཀའ་གནང་ཡོད་རེད། ཁྱེད་རང་ཚོ་མ་འོངས་སོན་རྩ་རེད་གསུངས་བྱས། འདི་འདྲ་ཡོད་དུས་ག་ནས་ཨ་ནི་ད་ང་རའི་ཤེས་པ་འདི་བོད་ཀྱི་རྩ་དོན་དོན་དག་ལ་ཕན་ཐོགས་ན་བསམ་འདུག་ཟེར་བྱས། ཨ་ནི་ངས་ཕྱི་རྒྱལ་གཞས་བཏང་མཁན་མང་པོ་མཉམ་དུ་ངས་འདུག་སེ་འབྲེལ་བ་བྱས་ཡོད་རེད། ལགས། ཨ་ནི་བློ་ལྡན་ལགས་ཁྱེད་རང་ད་ཅིག་བོད་པའི་རྩ་དོན་ད་ཁྱབ་སྤེལ་ད་འདི་འདྲའི་ད་ག་རེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་མང་པོ་ཅིག་ལ་ཁྱེད་རང་འཁྲབ་སྟོན་གནང་འདུག་ཨ་ནི་ཅིག་ད་ཕྱི་རྒྱལ་གྱི་ཨ་ནི་རོལ་དབྱངས་སྐད་གྲགས་ཆེན་པོ་དང་ད་བཏང་གནང་མཁན་སྐད་གྲགས་ཆེན་པོ་དེ་འདྲའི་དང་གཞས་པ་སྐད་གྲགས་ཆེན་པོ་དང་ད་སྒྱུ་རྩལ་བ་སྐད་གྲགས་ཆེན་པོ་མང་པོ་མཉམ་དུ་ཁྱེད་རང་ཕྱག་ལས་གནང་ཤག་ཨ་ནི་ཁོང་ཚོ་མཉམ་དུ་ད་ཕྱག་ལས་གནང་དུས་ཁོང་ཚོས་ཀྱི་ཡང་བོད་དོན་བོད་པའི་གནད་དོན་ཐོག་ལ་ག་འདྲ་རེ་ཞིག་ད་དོ་སྣང་ག་འདྲ་རེ་ཞིག་གནང་གི་འདུག་ཨ་ནི་ཅིག་ཁོང་ཚོ་མཉམ་དུ་ད་ཕྱག་ལས་མང་པོ་ཅིག་བློ་ལྡན་ལགས་གནང་གི་ཡོད་དུས་ཨ་ནི་ཁོང་ཚོ་ནས་ཅིག་ང་ཚོའི་བོད་པའི་ད་གཞས་པ་གཞས་མ་རེད། སྒྱུ་རྩལ་བ་དེ་ཚོས་ཅིག་བསླབ་བྱ་ཅིག་སློབ་སྦྱོང་དེ་འདྲ་ག་འདྲ་རེ་ཞིག་ལེན་ཡ་ཡོད་པ་ཡིན་ན། ད་རྩ་བའི་ཁོང་ཚོ་ད་དཔེར་ན་ཁ་ཤས་ཅིག་ནི་བོད་ཀྱི་གནས་ཚུལ་ཧ་གོ་འདུག་ད་ཁ་ཤས་ཅིག་ནི་ཡང་ཧ་གོ་ནས་ཡང་གཏིང་ཟབ་པོ་ཞེ་དྲག་མེད་པ། ད་ངས་ད་ཅིག་ཁོང་ཚོ་ལ་ད་གོང་དུ་ཞུས་ནང་བཞིན་རེད། ངས་ཁོང་ཚོ་མཉམ་དུ་བྱས་བྱས་ཨ་ནི་བོད་ཀྱི་གནས་ཚུལ་དེ་ཚོ་བཤད་དེ་འདྲ་བྱེད་དུས་ག་ནས་ཨ་ནི་ཁོང་ཚོ་གཏིང་ཟབ་པོ་བྱས། གཏིང་ཟབ་པོ་བྱེད་དུས་ག་ནས་ཨ་ནི་ལྷག་པར་དུ་ཁོང་ཚོ་གཞས་བཏང་མཁན་མཁས་པ་ཞེ་པོ་དེ་འདྲ་རེད། དེ་དུས་ག་ནས་ཨ་ནི་ངས་ཡང་ང་ཡང་ཕྱོགས་མ་འདྲ་ཞེ་པོ་ཅིག་ཡིན་དུས་ག་ནས་ང་ཞེ་པོ་ཅིག་མཁས་ཡོད་ནི་མེད་ནི་ངས་ཧ་གོ་མེད་དེ། ཡིན་ནའི་ཁོང་ཚོས་ང་ཡང་ཅིག་མ་འདྲ་རེ་ཞིག་མཐོང་བྱས་ཨ་ནི་ངའི་རྩ་ནས་ཡང་བསླབ་བྱ་ག་རེ་ལེན་ཡག་འདུག་ངའི་གཞས་བཏང་སྟངས་དེ་རྦད་མ་འདྲ་ཞེ་པོ་འདུག་ཞེས་ལེན་ཡག་དང་ཨ་ནི་ཕན་ཚུན་གཉིས་ཀྱི་ཕར་ཚུར་འདི་རེད། ད་ཅིག་ཨེགས་ཅེན་ཇི་འདྲ་པོ་ཅིག་རེད་པ། ད་ཡིན་ནའི་གཞས་བཏང་མཁན་མང་པོ་ཅིག་གིས་ག་ཞུ་དགོས་རེད། ད་ཅིག་དངོས་གནས་ལྷག་པར་དུ་ད་ལྟ་འགྲོ་བ་མིའི་ཐོབ་ཐང་ཅིག་ཡོད་རེད་པ། འདིའི་ཐོག་ལ་ཡང་ཨ་ནི་ཡང་ཅིག་ཐོག་ནས་ཨ་ནི་བོད་དོན་ཐོག་ལ་རོགས་པ་ག་རེ་བྱེད་ཡག་འདུག་ཟེར་ཡག་ད་ད་ལྟ་ངས་དཔེར་ན་བྷ་ལུ་སི་རེད། ཨ་ནི་རོག་བཏང་མཁན་རེད། པོབ་བཏང་མཁན་རེད། ཇེ་ཛི་བཏང་མཁན་མང་པོ་ཞིག་བཏང་ཡོད་རེད་པ། ད་ང་ད་ལྟ་ཉེ་ཆར་ད་ངས་ད་ལྟ་ཕྱི་རྒྱལ་གཞས་བཏང་མཁན་ཨ་ནི་དཔེར་ན་ཧེ་བི་མེ་ཊལ་བཏང་མཁན་ད་ལྟ་ཨོ་སི་ཀྲི་ཡ་ཡོད་རེད་པ། ད་ལྟ་འཇར་མ་ནི་དང་སུད་སི་ས་མཚམས་འཁྲིས་ལ་ཨོ་སི་ཀྲི་ཡ་གི་ཨ་ནི་ཕ་གི་ཁོང་ཚོ་རོག་བཏང་མཁན་ཞིག་འདུག་ཧེ་བི་མེ་ཊལ་བཏང་མཁན། ཁོང་ཚོ་མཉམ་དུ་ད་ངས་གཞས་ཅིག་གསར་པ་དེ་འདྲ་བཟོས་ཡོད། ཨ་ནི་རྦད་ཧེ་བི་མེ་ཊལ་རང་རེད་ད་འདི། ཨ་ནི་ལྷག་པར་དུ་གཞས་དང་པོ་དེ་འདི་ཡིན། རྒྱ་རྒྱ་ཡུལ་ལས་སྐྱིད། བོད་བོད་ཡུལ་ལས་སྐྱིད་ཟེར་ཡ་ཅིག་སྔ་མོ་སྔ་མོ་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་ང་ཚོ་རྡོ་རིང་ལ་ཡ་འདུག་སེ་བཀོད་བཞག་པའི་ད་ཆིངས་ཡིག་ཅིག་ཡོད་རེད་པ། ད་འདི་ངས་མར་བེད་སྤྱོད་དེ་ད་ངས་ཧེ་བི་མེ་ཊལ་རང་ལ་བཟོས་བཞག་ཡོད། ད་འདི་མགྱོགས་པོ་སྤྱི་ཟླ་4་པའི་ཏ་རིག་15་རེད་16་ཅིག་ལ་ང་ཚོ་སི་ཌི་མ་ཡིན་པ་དེ་འདི་འདུག་པ། ག་ཞུ་དགོས་རེད། དེ་ཆུང་པོ་ཞིག་པ་ག་རེ་ཟེར་གི་རེད་ད། ཨེལ་པི་ཟེར་བ་ད་དེ་འདྲའི་ཆུན་པོ་དེའི་ནང་ལ་བཟོས་རྗེས་ང་ཚོ་ད་ཨོ་སི་ཀྲི་ལི་ཡ་ཕ་གིར་ང་ཚོ་སྔོན་ལ་འདི་བྱས་ང་ཚོ་ཀོན་སེར་ཚུགས་འདི་སྐབས་འདི་ང་ཚོ་འགྲེམས་སྤེལ་བྱེད་ཡ་ཡིན། ལགས་སོ། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཨ་ནི་ད་ད་མཐའ་མའི་དྲི་བ་འདི་ད་བློ་ལྡན་ལགས་ཁྱེད་རང་འཁྲབ་སྟོན་མང་པོ་གནང་གི་ཡོད་རེད། ཨ་ནི་འཁྲབ་སྟོན་མང་ཆེ་ད་ཅིག་གི་མང་པོ་ཅིག་ད་ཕྱི་རྒྱལ་མདུན་ཅིག་ཕྱི་རྒྱལ་ཚོ་ལ་འཁྲབ་སྟོན་མང་པོ་གནང་གི་ཡོད་རེད། ད་ད་ལན་བོད་པའི་ཅིག་བོད་མི་མང་པོ་ད་བོད་ཅིག་ཚོགས་པ་དེ་འདྲ་མང་པོ་ཅིག་ལ་ད་ཁྱེད་རང་གིས་འཁྲབ་སྟོན་གནང་བ་རེད། ཨ་ནི་ཅིག་མང་མང་མོས་ཀྱིས་ཁྱེད་རང་གི་གཞས་དེ་ཚོ་ལ་ཅིག་ད་དགའ་མོས་དང་ཅིག་ཨིན་ཇི་ནང་ད་རི་ཨེག་ཤན་དེ་འདྲ་ག་འདྲ་རེ་ཞིག་བྱུང་སོང་། ད་ཕྱི་རྒྱལ་དུ་ཚོས་ནི་མང་པོ་ཅིག་ག་རེ་ཟེར་གྱི་འདུག་ཟེར་ན་ཁོང་ཚོ་ད་མང་པོ་ཅིག་ད་བོད་འགྲོ་མྱོང་མཁན། བོད་འགྲོ་མ་མྱོང་ནའི་ཊེ་ལི་བི་ཤན་ནང་ལ་མཐོང་། ཨ་ནི་པར་འདི་འདྲ་ནང་མཐོང་ནས་རི་ལུང་མང་པོ་ད་མཐོང་དུས་ཨ་ནི་ཁོང་ཚོ་ངས་གཞས་བཏང་དུས་ག་ནས་ཨ་ནི་ཁོང་ཚོ་ཚོར་བ་བེད་གནམ་ད་ཞིག་ཤོར་བོད་ཀྱི་གནམ་དང་བོད་ཀྱི་རི་བོད་ཀྱི་རི་ལུང་ཚང་མའི་ནང་སླེབས་པ་དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་སྐྱེ་གི་འདུག་ད་ང་དགའ་ཤོས་ག་རེ་འདུག་ཟེར་ན། ད་ངས་ཕྱི་རྒྱལ་དུས་ལ་ད་ལོ་25་ཙམ་བཏང་གི་བསྡད་པ་ད་ལོ་24་ཙམ་རེད། ད་ད་ལོ་བརྩིས་ན་ལོ་24་ཙམ་བཏང་གི་བསྡད་པ་རེད་བ་ལ། ཨ་ནི་ད་ང་དགའ་ཤོས་དེ་སོ་སོ་བོད་པའི་མདུན་ལ་བཏང་ཡ་དེ། ད་དེ་རིང་ང་བོད་པ་རྐྱང་རྐྱང་ཅིག་གི་ཨ་ནི་མཚན་ཚོགས་དེ་འདྲ་མང་པོ་ཅིག་ལ་ང་བཏང་ཡག་གོ་སྐབས་རག་པ་དེ་དཔེ་སེམས་ནང་ལ་ཞེ་པོ་ཅིག་གི་ཚོར་བ་ཤུགས་ཆེན་པོ་སྐྱེས་སོང་། ཨ་ནི་མང་པོ་ཅིག་གིས་ལོ་ཆུང་བ་མང་པོ་ཅིག་གིས་ཨ་ཁྱེད་རང་ད་ཡུ་ཊུབ་ནང་ལ་མང་པོ་མཐོང་ཟེར་ཏེ་ད་དངོས་སུ་ལའིབ་བཏང་དུས་ཀྱང་དཔེ་མ་འདྲ་འདུག་ཟེར་བྱས་ཡང་ཁོང་ཚོ་ནག་མོ་སྟོད་གཞས་ཡིན་ནའི་རེད། ངས་མི་ལ་རས་པའི་མགུར་ད་ག་ནང་བཞིན་གུ་རུ་རིན་པོ་ཆེ་ལ་བསྟོད་པ། ཨ་ནི་འདི་འདྲ་བཏང་བསྡད་ཡོད་རེད་བ་ལ། ཨ་ནི་འདི་འདྲ་ཁྱོན་ནས་གོ་མ་མྱོང་ཟེར། སྙན་པོ་ཞུ་གི་འདུག་ཨ་ནི་ནང་མ་སྟོད་གཞས་དེ་ཚོ་དཔེ་སྙན་པོ་འདུག་ཟེར་མཁན། ད་འདི་ཡང་ང་སར་པ་རའི་ཛི་ར་ཞིག་རེད། ལོ་ཆུང་བ་མང་པོ་ཅིག་གིས་ཞེ་པོ་དགའ་པོ་བྱས་པ་འདི་ང་དཔེ་དགའ་པོ་བྱུང་། ད་འདི་ངས་ད་དེ་རིང་ག་ཞུ་དགོས་རེད་ད། ད་དགའ་ཚོར་ཆེ་ཤོས་དེ་བྱུང་། ཨ་ནི་ལས་རིམ་མཇུག་མ་སྒྲིལ་བའི་གོང་ལ་ཁྱེད་རང་གིས་ད་གོང་ནས་ཨ་མ་ལེ་ཧོ་གཞས་ཅིག་ཕུལ་གྱི་ཡིན་གསུངས་སོང་། ཨ་ནི་གཞས་དེ་བཏང་གནང་གནང་དང་། འོ་ལགས་སོ། དེ་རིང་ང་ཚོས་བཅར་འདྲི་ཞུ་ས་བློ་ལྡན་རྣམ་གླིང་ལགས་ཡིན། བློ་ལྡན་ལགས་ང་ཚོའི་ལས་རིམ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན།